བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བློ་བཟང་དབང་རྒྱལ་དབང་བློ་བཟང་དབང་ལགས་བཀྲ་ཤིས་བདེ་ལེགས། ད་དགོངས་དག་དེ་རིང་ཡང་ད་གིན་ཆུ་ཚོད་ཕྱེད་ཀ་སྔོན་ལ་ཐད་ཀར་རྒྱང་སྲིང་ཅིག་འགྲོ་ཚར་ཟིན། དེ་དུས་ཡང་ང་སྐད་ཆ་གལ་ཆེན་པོ་ཅིག་བཤད་ཡ་ཡོད། འདི་བརྗེད་ཤག་དེའི་ཆེད་དུ་ལ་བསྐྱར་དུ་ཡང་ཐད་ཀར་རྒྱང་སྲིང་སྒང་སླེབས་བསྡད་ཡོད། ད་གིན་སྐད་ཆ་གལ་ཆེན་པོ་ཅིག་བཤད་ཡ་ཡོད། འདི་དཔེ་བརྗེད་ཤག་ད། ཨ་ནི་ཡང་ད་བསོད་ནམས་ལགས་དེ་ཡ་ཡོད་ལ་ཡོད་ན་ཅིག་ཐུག་ཡག་གི་འབད་བརྩོན་འདྲ་བོ་བྱེད་ཀྱི་ཡིན་ད། འོ་ལགས་སོ། ད་ད་གིན་ངེད་ཀྱི་བརྙན་ཐུང་ངེད་ཀྱི་བརྙན་ཐུང་ཅིག་ཡོད་རེད་བ། འདི་རྣམ་པ་ཚོ་གིས་འཇུག་སྒོ་བྱེད་ཐུབ་ན་བྱེད་མ་ཐུབ་ན་འདི་ལ་གནད་འགག་འདྲ་བོ་ཅིག་གང་ཡང་མི་འདུག་ད་ཡིན་ན་ད་གི་ད་ལྟའི་གི་བརྙན་ཐུང་འདི་གང་མང་མང་གིས་གང་མང་མང་གིས་འཇུག་སྒོ་གནང་བཞག་རོགས་བྱེད། ད་དབྱིན་ཇི་ཡིན་ན་ཤེར་རེད་བ། འདི་གལ་ཆེན་པོ་ཞེ་པོ་ཡིན་རེད་བ། སོང་ཙང་རྣམ་པ་ཚོ་གིས་འདི་གང་མང་མང་གིས་གང་མང་མང་གིས་ཤེར་བྱས་འགོ་བཙུགས་རོགས་གནང་། ད་མི་21འདུག་ད་ལྟ་ནས་རྣམ་པ་ཚོ་གིས་འདི་བརྙན་ཐུང་འདི་གང་མང་མང་ཤེར་གནང་རོགས་གནང་བྱས་བྱས། ད་ངས་རྣམ་པ་ཚོ་ཚང་མ་ལ་སྙིང་གཏིང་ནས་འབོད་སྐུལ་བྱས་བསྡད་ཀྱི་ཡོད། འདི་གནད་འགག་ཆེན་པོ་དང་གལ་ཆེན་པོ་འདྲ་བོ་ཅིག་ཡིན། སྐར་མ་གཅིག་ད་ད་གིན་གྱི་བརྙན་ཐུང་འདི་དང་སྦྲགས་ཅིག་དངོས་གནས་བྱས་ན་ངས་ད་གིན་བཤད་ཡ་རེད། ད་དཔེ་བརྗེད་ཤག་ད་དགོངས་དག་ཞུ་ཡ་ཡིན། ད་དེང་སང་རྣམ་པ་ཚོ་མཁྱེན། ཕལ་ཆེར་རྣམ་པ་ཚོ་མང་པོ་ཅིག་གིས་མཁྱེན་ཡོད་རེད། རྣམ་པ་ཚོ་མང་པོ་ཅིག་གིས་དོ་སྣང་ཡང་གནང་ཡོད་རེད་བསམ་གྱི་འདུག་ཡིན་ན་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མང་ཆེ་བ་གིས་ཡང་འདི་འདྲའི་སྒང་ལོགས་ལ་དོ་སྣང་ཞེ་པོ་ཞེ་པོ་གནང་གི་མ་རེད། སོང་ཙང་འདི་ཡི་གི་མཉམ་དུ་ལ་ཡང་རྣམ་པ་ཚོ་ལ་ཡང་དེང་སང་ཟེར་ན་ད་ལྟ་རང་གི་ད་ཚ་པོ་ཚ་པོ་རྡ་རམ་ས་ལ་གཡས་གཡོན་གྱི་གནས་ཚུལ་ཅིག་རྣམ་པ་ཚོ་མཉམ་དུ་ལ་ཡ་ཅིག་བཤད་ན་བསམ་ས་རོ་ཅིག་དྲན་བྱས། ཨ་ནི་ཡང་བསྐྱར་བརྙན་ཐུང་སྒང་ལ་སླེབས་བསྡད་ཡོད། དངོས་གནས་བྱས་ན་ད་གིན་བཤད་ཡ་རེད། ད་ང་དཔེ་བརྗེད་ཤག་སོང་ཙང་ད་ད་ལྟ་རྡ་རམ་ས་ལ་ནང་ལོགས་ལ་ཆབ་སྲིད་དང་སྦྲགས་བྱས་བྱས་ན་མི་འདུག་སྤྱི་ཚོགས་ཀྱི་ཞབས་ཞུ་དང་སྦྲགས་བྱས་བྱས་ན་མི་འདུག་ཨ་ནི་རྡ་རམ་ས་ལ་ས་གནས་འགོ་འཛིན་གྱི་འོས་བསྡུ་ཅིག་འགྲོ་བསྡད་ཡོད་རེད། སོང་ཙང་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། རྡ་རམ་ས་ལ་འདྲ་བོ་ཅིག་ཡིན་ན་ཨ་ནི་ང་རང་ཚོ་གི་ག་རེ་ཟེར་དགོས་རེད། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཆབ་སྲིད་ཀྱི་བསྟི་གནས་ཁང་ཆེ་ཤོས་ཅིག་རྡ་རམ་ས་ལ་བྱས། དེ་ནི་དེ་ག་རང་ལ་ཡ་སྐྱབས་མགོན་རིན་པོ་ཆེ་བཞུགས་ས་དེ་རྡ་རམ་ས་ལ་བྱས། སོང་ཙང་དེ་ཡི་གནད་འགག་ཆེན་པོ་ཞེ་པོ་ཅིག་གི་ས་ཆ་ཆགས་ཡོད་འདུག་དེ་ས་ཆ་དེ་ལ་ཡ་ས་གནས་འགོ་འཛིན་གནད་འགག་ཆེན་པོ་དེ་ནང་ནས་གལ་ཆེ་ཤོས་ད་སློབ་སྦྱོང་ལས་ལྷག་ཅིག་གི་ལྷག་བསམ་དང་དྲང་བདེན་ཡོད་མཁན་མི་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད་བ། སོང་ཙང་འདི་འདྲའི་ཅིག་སྒང་ནས་ད་ལྟ་རྣམ་པ་ཚོ་ལ་ག་རེ་འདྲ་བོ་ཞུ་འདོད་ཡོད་ལབ་པ་ཡིན་ན། ད་ལྟ་རྡ་རམ་ས་ལ་དང་ནང་སྲིད་ནང་ལོགས་ལ་གནས་ཚུལ་ཅིག་འགྲོ་བསྡད་ཡོད་རེད། ད་ཡང་ནང་སྲིད་དང་གཅོད་ཧམ་པ་ཚེ་རིང་གི་བསམ་པ་ལ་གནས་ཚུལ་འདི་ཚོ་དྲན་འདི་ཚོ་མི་མང་གིས་མ་གོ་ཡག་གི་མི་མང་རྩ་ལ་མ་སླེབས་ཡག་གི་ཐབས་ཤེས་གནང་བྱས་ཁོ་རང་ཚོ་ནང་ཁུལ་ནང་ལོགས་ལ་ཡར་འགྲིག་ཐབས་བྱེད་ཡག་གི་འབད་བརྩོན་ཏན་ཏན་བྱེད་ཀྱི་རེད་བསམ་ས་རོ་ཞིག་དྲན་གྱི་ཡོད། སོང་ཙང་འདི་ཚོ་དྲན་འདི་ཚོ་དང་པོ་དེ་ལ་ངེད་ཀྱིས་དེ་ནས་མར་བརྡ་ལན་ག་རེ་སྤྲད་ཡ་ཡིན་ལབ་པ་ཡིན་ན། གཅོད་ཧམ་པ་ཚེ་རིང་བྱས། ཨ་ནི་དེ་ག་ནང་བཞིན་གཅོད་ཧམ་པ་ཚེ་རིང་དང་མཉམ་དུ་ལ་འབྲེལ་བའི་གི་ལག་འབྲེལ་བྱེད་མཁན། ཨ་ནི་ཟླ་བ་ཚེ་རིང་། དབུས་གཙང་གི་སྤྱི་འཐུས་ཟླ་བ་ཚེ་རིང་། ཁོ་རང་གི་ཐག་ཉེ་ཤོས་ཀྱི་གཅོད་ཧམ་པ་ཚེ་རིང་ལ་ཚད་མཐོ་པོ་གི་རྒྱབ་སྐྱོར་བྱས་བསྡད་མཁན་ད་ལྟའི་ས་གནས་འགོ་འཛིན་གྱི་འོས་བསྡུ་སྒང་ལ་བཞེངས་བཞག་མཁན་ཀུན་དགའ། ད་ཁོ་རང་གི་མིང་ཆ་ཚང་ཅིག་སླེབས་མ་སོང་། ཡིན་ན་ཁོ་རང་མིང་ལ་ཀུན་དགའ་ག་རེ་ཡིན་ན་ཅིག་ལབ་ཀྱི་རེད། ཁོ་རང་གི་བྱེད་ཕྱོགས་ངན་པ་ཅིག་ད་རིང་སྤྱི་ཚོགས་ནང་ལོགས་ལ་ག་རེ་འགྲོ་བསྡད་ཀྱི་ཡོད་ལབ་ན། ཁོ་རང་གི་ཨི་མེལ་ཨའི་ཌི་རྫུན་མ་འདི་འདྲ་བཟོས་བྱས་TSO་ཡི་ངོ་དེབ་ད་དྲ་ཚིགས་འདི་འདྲ་རྫུན་མ་ཅིག་བཟོས་བྱས་བི་ཛ་ཅིག་ཞུས་ཡོད་རེད། ཁོ་རང་འདྲ་བོ་ཅིག་ཡིན་ན་ཟླ་བ་ཚེ་རིང་གི་ཨབ་ཕྲུག་ཡོད་ན་མེད་ན་ཅིག་རེད། སྤྱི་འཐུས་ཟླ་བ་ཚེ་རིང་གི། དེ་ནས་ཁོ་རང་ད་ས་གནས་འགོ་འཛིན་སྒང་ལ་ཡར་མ་ལངས་སྔོན་ལ་ཕྱི་རྒྱལ་ཁག་དེ་ཚོ་ལ་ཡར་དངུལ་ལེན་བྱས་པེ་ཤག་ལེན་བྱས་ཨ་ནི་མི་དེ་འདྲས་ཕྱི་རྒྱལ་ཁག་ལ་བཏང་བསྡད་ཀྱི་ཡོད་རེད་ཟེར་བ་གི་གོ་རྒྱུ་འདྲ་བོ་དེ་འདྲས་བྱུང་། སོང་ཙང་ད་རིང་གི་གནས་ཚུལ་དེ་གལ་སྲིད་ཀྱི་དེ་འདྲའི་ཅིག་གི་ཨི་མེལ་ཨའི་ཌི་ས་གནས་གཞིས་འགོ་སྒང་ལ་ཡར་བཞེངས་བཞེངས་ཀྱི་མི་གཅིག་གི་ཨི་མེལ་ཨའི་ཌི་རྫུན་མ་འདི་འདྲས་བཟོས་བྱས་ནི་བི་ཛ་ཞུ་ཡ་གི་རྙོག་གླེང་ཁོ་རང་ཞུ་བ་མ་ཚད་ཁོ་རང་མཉམ་དུ་ལ་ཡང་བུ་མོ་གཅིག་ཨ་ནི་མིང་འདི་ལ་མཐུད་བྱས་ཨི་མེལ་ཨའི་ཌི་འདི་ལ་མཐུད་བྱས་ཨ་ནི་ཁོ་རང་གི་བི་ཛ་ཅིག་ཞུས་ཡོང་དུས་ད་རྒྱ་ཆེ་བོད་མི་མང་གིས་ག་རེ་ཟེར་དགོས་རེད་ལབ་ན། འོས་བསྡུ་འགན་འཛིན། ག་གམ་ཅིག་གི་དྲང་བདེན། ཇོ་ཧམ་པ་ཚེ་རིང་ག་གམ་གཅིག་གི་དྲང་བདེན། ཟླ་བ་ཚེ་རིང་ག་གམ་གཅིག་གི་དྲང་བདེན་ཡོད་མེད་འདི་ལྟ་ཡ་འདི་ང་ཚོ་གི་གནད་འགག་རེད། དེ་འདྲའི་གི་ད་ལྟ་ནང་སྲིད་ནང་ལོགས་འགྲོ་བསྡད་ཡོད་རེད། སྐད་ཆ་འདི་གླེང་མོལ་འདི། ནང་སྲིད་དང་ཁོ་རང་ཚོ་ནང་ཁུལ་ནང་ལོགས་ལ་འདི་སྐད་ཆ་འདི་ཚོ་འགྲོ་བསྡད་ཡོད་རེད། སོང་ཙང་ཁྱེད་རང་ཚོ་བསམ་པ་ནང་ལོགས་ལ་སྐད་ཆ་འདི་ཕྱི་ལོགས་ལ་ཁྱབ་ཡོད་མ་རེད་བསམ་ས་རོ་ཅིག་དྲན་གྱི་ཡོད་ན། དེང་སང་གནས་ཚུལ་ཟེར་མཁན་འདི་སྔོན་མ་ནང་བཞིན་མ་རེད། སྐད་ཅིག་དང་སྐད་ཅིག་ནང་ལོགས་ལ་གནས་ཚུལ་ཡར་མར་འགྲོ་བསྡད་ཀྱི་རེད་བ། སོང་ཙང་གནས་ཚུལ་འདི་བདེན་པ་མིན་པ་ཡིན་ན། ཨ་ནི་ནང་སྲིད་ནང་ལོགས་ལ་འཁྲུག་ཆ་དོད་པོ་འདི་འདྲའི་ཆགས་བྱས་བསྡད་དགོས་ཡ་འདི་འདྲའི་གལ་ཡོད་མ་རེད་བ། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ད། ང་རང་འདྲ་བོ་ཅིག་གི་ཚོར་བ་བཤད་པ་ཡིན་ན་འོས་བསྡུ་འགན་འཛིན་གྱིས་དངོས་གཞིའི་སྐབས་ནས་མི་འདི་གི་མིང་འབོད་འདི་མར་ཕྱིར་འཐེན་བྱེད་ཀྱི་རེད་དམ་མ་རེད། དྲི་བ་ཆེན་པོ་ཅིག་རང་སྲིད་མེད་པར་དྲི་བ་ཅིག་སླེབས་དགོས་རེད། ཁོ་ཡ། ས་གནས་འགན་འཛིན་སྒང་ལ་མ་སླེབས་གོང་ནས་བྱེད་སྤྱོད་ངན་པ་འདི་འདྲའི་ཅིག་ཨ་ནི། རང་དོན་གྱི་ཆེད་དུ་རང་དེ་འདྲས་ཅིག་བྱས་ནས་འགྲོ་བསྡད་ཀྱི་ཡོད་ན། ཨ་ནི་ས་གནས་འགོ་འཛིན་སྒང་ལ་སླེབས་ཚར་བའི་རྗེས་ལ་ག་རེ་ག་རེ་གནང་གི་རེད། ད་འདི་ཐེ་ཚོམ་རང་རེད། ད་འདི་ཐེ་ཚོམ་ཟེར་བ་རེད་བ། ཐེ་ཚོམ་དགོས་དང་ཐེ་ཚོམ་མ་རེད། ད་འདི་གསལ་པོ་ཞེ་པོ་ཅིག་རེད། རེད་བ། ད་ལྟ་དབང་ཆ་ཆ་ཚང་མ་རག་སྔོན་ནས་ཁོ་རང་གིས་ཨ་ནི་ས་གནས་འགོ་འཛིན་གྱི་TOS་གི་ཨ་ནི་དྲ་རྒྱ་དེ་ཚོ་བེད་སྤྱོད་བཏང་རྗེས་ཨི་མེལ་ID་རྫུན་མ་བཟོས་རྗེས་བི་ཛ་ཞུ་ཐུབ་ས་ལ་ཁོ་རང་འགོ་འཛིན་ཆགས་པའི་ཉིན་མོ་དེ་ཁོ་རང་ག་རེ་གནང་གི་རེད། ད་དེ་མི་མང་གིས་མཁྱེན་ཡ་ད། དེ་ཡིན་དུས་ཙམ་པ་ངེད་ཀྱི་ཐད་ཀར་རྒྱང་སྲིང་འདི་བརྒྱུད་བྱས། ཇོ་ཟླ་བ་ཚེ་རིང་རེད། ཇོ་ཧམ་པ་ཚེ་རིང་རེད། ད་ག་ནང་བཞིན་འོས་བསྡུ་འགན་འཛིན་རྣམ་པ་ཚོ་ལ་ཡ། ཨ་ནི། མི་མང་ལྐུགས་པ་མ་རེད། མི་མང་ཨམ་ཅོག་འོན་པ་མ་རེད། གནས་ཚུལ་ག་བ་ནས་ཡིན་ན་གོ་འགྲོ་གི་རེད། གནས་ཚུལ་འདི་གྲས་འདི་ཚོ་གནས་ཚུལ་སྦས་ན་སྦས་ཐུབ་ཡ་འདི་འདྲས་རྩ་བ་རང་ནས་མ་རེད་བྱས་བྱས། འོ་དེ་ཅིག་མ་ཅིག་ཞུ་ཡ་ཆེད་དུ་བཅར་བསྡད་ཡོད། སོང་ཙང་། དེ་སྒང་ལོགས་ལ་ཨ་ནི་རྣམ་པ་ཚོ་གིས་ཨམ་ཅོག་ཀྲོང་ཀྲོང་བྱས་བྱས་ཉན་རོགས་བྱས། ད་དེ་ནང་ལ་མི་81་གིས་ཉན་གྱི་འདུག་ཨ། ཁྱེད་རང་ཚོས་རྡ་རམ་ས་ལ་འབྲེལ་བ་ཡོད་མཁན་མཉམ་དུ་ལ་བཀའ་མོལ་གནང་བྱས། བཀའ་འདྲི་ཞུས་དང་། དེ་རིང་གཏམ་ཚེ་གིས་ཐད་ཀར་རྒྱང་སྲིང་སྒང་ནས་འདི་འདྲས་བཤད་ཀྱི་འདུག་འདི་གང་འདྲས་ཡིན་ན། མ་ཅིག་དྲིས་གནང་དང་ར། ད་ངས་འདི་ནང་ལ་ཧིན་ཧིན། སྒོ་རྩའི་སྒོ་རྩའི། བསྟན་འཛིན་ཟ་ཁང་། དེ་གཅིག་པོ་ཞིག་ལབ་དགོས་རེད་བ། ཨ་ནི། དེ་འདྲས་འདུག་དེ་འདྲ་ཐམས་ཅད་ཀྱིས་དེ་འདྲས་བཤད་ཀྱི་འདུག་བྱས་རྗེས་ཨ་ནི་རྣམ་པ་ཚོ་གནས་ཚུལ་ཅི་ཅི་བཏང་ག་ཕེབས་དང་། ཆ་ཚང་རྣམ་པ་ཚོ་ལ་གནས་ཚུལ་དེ་ཆ་ཚང་ཅིག་རག་གི་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། ཚེ་རིང་། ཚང་མ་ལ་ཚེ་རིང་ཐུགས་རྗེ་གནང་། ད་ཡོད་ད། ད་ང་དང་ང་འདྲ་བ་ད་བསྟན་འཛིན་ལུང་རྟོགས་ཐོན་རྒྱུ་རེད། ངག་དབང་མཁྱེན་རབ་ཐོན་རྒྱུ་རེད། ཚེ་བརྟན་དོན་གྲུབ་ལགས་ཐོན་རྒྱུ་རེད། བསོད་ནམས་ཨ་ནུ་ཐང་ཐོན་རྒྱུ་རེད། གནས་ཚུལ་འདིའི་གྲས་འདི་ཚོ་ཚང་མ་འགྲོ་བསྡད་ཀྱི་ཡོད་རེད། ད་ང་རང་ཚོ་སྡིངས་ཆ་སྒང་ལ་འགྲོ་བསྡད་ཀྱི་ཡོད་རེད་བ། དུས་རྟག་ཏུ་ད་ཇོ་ཧམ་པ་ཚེ་རིང་དང་ཇོ་ཟླ་བ་ཚེ་རིང་དང་འོས་བསྡུ་འགན་འཛིན་ཚོ་གིས་ང་ཚོ་ལྷག་བསམ་རྣམ་དག་ཡིན། དྲང་པོ་དྲང་བཞག་ཡིན། བོད་པའི་རྩ་ཁྲིམས་དང་བསྟུན་པའི་གི་ལས་ཀ་བྱེད་མཁན་ཡིན། རྩ་ཁྲིམས་དང་མཉམ་དུ་ལ་འགྲོ་མཁན་གྱི་མི་གཅིག་ཡིན། ལྟ་གི་ཡོད་ད། རྣམ་པ་ཚོ་རྩ་ཁྲིམས་དང་མཐུན་པའི་གི་མཉམ་དུ་ལ་ག་གམ་ཅིག་གོམ་པ་མདུན་སྤོས་བྱས་ནས་འགྲོ་གི་འདུག་འདི་ང་ཚོ་ལྟ་བསྡད་ཡོད་ད། རེད་བ། རྩ་དོན་གླིང་། བརྩེ་སེམས་སྤུངས་ས་གླིང་། ད་ཁྱོད་རང་ཚོ་གི་མིག་བཙུམ་ནས་རྒྱབ་སྐྱོར་བྱས་རྗེས་ཁྱོད་རང་ཚོ་གི་སྐད་ཆ་འདི་ཚོ་དྲན་འདི་ཚོ་ང་ཚོ་དྲན་གི་ཨམ་ཅོག་ནང་ལ་སླེབས་ཀྱི་མ་རེད་དྲན་ནས་གཉིད་སྐྱིད་པོ་ཁུག་བསྡད་ན་གཉིད་འཕྲོག་ར། ད་གཉིད་དཀྲོག་ཡོད་རེད། འབྲུག་སྐད་རྒྱག་ཡོང་གི་རེད། གནམ་ནས་མར་ཀླིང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 ་ཟེར་འབྲུག་སྐད་རྒྱག་ཡོང་གི་རེད། གནམ་ནས་མར་གནས་ཚུལ་འདི་འདྲ་བཤད་ཡོང་གི་རེད། སོང་ཙང་རྩ་དོན་གླིང་། ཧམ་ཆེན་གླིང་། ཧམ་པ་ཚེ་རིང་རྣམ་པ་ཚོ་ཚང་མ་ལོ། བོད་མིའི་རྩ་ཁྲིམས་དང་མཐུན་པའི་གི་མཉམ་དུ་ལ་གོམ་པ་མདུན་སྤོས་བྱེད་ཀྱིན་ཟེར་མཁན་འདི་ག་གམ་ཅིག་གོམ་པ་མདུན་སྤོས་བྱེད་ཀྱི་འདུག་འདི་ང་ཚོ་ལྟ་བསྡད་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། བུ་ཉི་མ་ལགས། ཁེ་ན་ཌ་ནང་ལ་བཞུགས་བྱས། སངས་རྒྱས་ཀྱི་ན་བཟའ་གོན་བྱས་དམིགས་བསལ་རོགས་བརྗེ་པོ་རྒྱག་བྱས་ངའི་སློབ་མ་ཚོ་ངའི་ཅི་ཅི་མ་མ་དགེ་ཕྲུག་ཚོ་བྱས་ནས་གསུང་མ་བདེ་བ་བྱས། བོད་པའི་སྤྱི་ཚོགས་ནང་ལོགས་ལ་མ་རབས། རོ། བཟང་སྤྱོད་དང་འགལ་བའི་གི་ཕྱག་ལས་གནང་བསྡད་མཁན་འདི་ཚོ་གི་གནས་ཚུལ་འདི་ཚོ་ཤེས་ཐུབ་པ་གི་བློ་ཁོག་སེམས་པ་ནང་ལོགས་ལ་གདེང་སྤོབས་ཅིག་སླེབས་རོགས་གནང་ཞེས་ད་ཁེ་ན་ཌ་བཞུགས་བསྡད་མཁན་བུ་ཉི་མ། ང་མི་གཅིག་སྒང་ལོགས་ལ་ཁྱོད་རང་གི་མཛུབ་གུ་བཙུགས་ཐུབ་ས་ལ་བོད་པའི་སྤྱི་ཚོགས་ལ་གནོད་མཁན། བོད་པའི་སྤྱི་ཚོགས་དང་ཨ་ནི་བཟང་སྤྱོད་མར་ཆག་བསྡད་མཁན་གྱི་ཕྱག་ལས་གནང་བསྡད་མཁན་འདི་ཚོ་གི་སྐོར་ནང་ལ་བཤད་ཐུབ་པ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཚེ་རིང་། བཱའི་བཱའི།